བཀའ་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དང་བུད་མེད་བཀའ་བློན་གསུམ་ལ་མང་མོས་ཀྱིས་རྒྱབ་སྐྱོར་ཐོབ་པ། གོང་ས་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོ་ལ་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་བཀའ་ཆོས་གནང་ཡོད་པ། བོད་ནང་དུ་ག་ཡེ་མི་ཤེས་པ་དགེ་རྒན་རིན་ཆེན་སྐྱིད་ཀྱི་ནང་མི་ཚོས་ཁོང་མོའི་གནས་སྟངས་བློ་འཚབ་བྱེད་བཞིན་པ། དེ་རིང་རབ་བྱུང་17་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་བོད་ཟླ་9་པ་གི་ཚེས་7་དང་། སྤྱི་ལོ་2021་ལོ་ཟླ་10་པ་གི་ཚེས་12་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་སྐྱིད་ཡིན། དུས་རབས་21་པ་གི་ནང་པ་ཚོ་ནི་དབུ་མའི་ཆོས་ཀྱི་རྗེས་འབྲང་གི་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་མཁན་བྱེད་དགོས་པ་རེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོ་ལ་བཀའ་སློབ་སྩལ་གནང་མཛད་འདུག་གནས་ཚུལ་འདིའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོར་རྟེན་འབྲེལ་བསྟོད་པའི་བཀའ་ཆོས་ཉི་མ་གཉིས་པ་སྤྱི་ཟླ་10་པ་གི་ཚེས་པ་10་ཉི་མ། རྟེན་འབྲེལ་བསྟོད་པ་གི་བཀའ་ཆོས་ཡོངས་སུ་གྲུབ་པ་དང་བསྟུན། ཆོས་ཞུ་བ་ཚོའི་དྲི་བ་དྲིས་ལན་གྱི་སྐབས་སུ། ཐའེ་ཝན་གྱི་བུད་མེད་ལིན་ཁྲ་ཤན་གྱིས་བླ་མའི་གསུང་ལ་གོ་བ་མ་ལོན་ཚེ། གསོལ་འདེབས་ཤུགས་དྲག་དང་བཅས་བླ་མ་དེ་རང་གི་མདུན་གསུང་ཆོས་ཡང་ཡང་ཐོས་དགོས་སམ། ཡང་ན་བླ་མ་གཞན་གྱི་རྩ་ནས་ཐོས་བསམ་བྱ་དགོས་པ་གི་དྲི་བ་ཞུས་པར། ང་ཚོ་དུས་རབས་21་པའི་ནང་པ་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་གི་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་མཁན་ཅིག་དགོས་རེད་མ་གཏོགས། དབང་རྟུལ་དད་པ་གཅིག་པོ་གི་ཐོག་ནས་དཔེ་བླ་མས་གསུངས་བྱུང་ཟེར་ནས་དབང་རྟུལ་དད་པའི་རྗེས་འབྲང་འདི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཁོ་ཏག་ཏག་རེད་ཀྱི་མ་རེད། སངས་རྒྱས་པའི་ཆོས་འདི་རིགས་པས་དཔྱད་པ་ཟེར་ཡག་ཡོད་བསྡད་པ་དང་། ལྷག་པར་དུ་ཡང་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པས་དཔྱད་པ་དཔེ་ཞེ་པོ་ཅིག་བཞག་ཡོད་བསྡད་པ། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་ནས་བརྟག་དཔྱད་བྱས་ནས་འགྲོ་ཡ་འདི་དཔེ་གལ་ཆེན་པོ་རེད། ཡང་གོང་ས་མཆོག་གིས་སངས་རྒྱས་ཀྱི་ཆོས་ཀྱི་རྗེས་སུ་སློབ་མཁན་ཚོས་གཙོ་བོ་གཞན་ལ་ཕན་བདེ་སྒྲུབ་པ་དང་། གལ་ཏེ་ཕན་བདེ་སྒྲུབ་མ་ཐུབ་ནའང་གཞན་ལ་འཚེ་བ་མི་བྱེད་པར་དགོས་པ་བཀའ་གནང་གི་འདུག། གང་ལྟར་སངས་རྒྱས་པའི་ཆོས་ཀྱི་རྗེས་སུ་སློབ་མཁན་ཅིག་གིས་གཞན་ལ་འཚེ་བ་མི་བྱེད་ཡ། ཞིག་དེ་འདྲའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་བཟོད་པ་སྒོམ་ཡ། འོ་ད་འདི་བྱས་ནས་གཙོ་བོ་གཙོ་བོ་དེ་གཞན་ལ་ཕན་བདེ་སྒྲུབ་ཡ་ཅིག། ཕན་བདེ། ཐ་མ་ཕན་བདེ་སྒྲུབ་མ་ཐུབ་ན་ཡང་། གཞན་ལ་འཚེ་བ་མི་བྱེད་ཡ་ཅིག་ད་འདི་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་གཙོ་བོ་དེ་རེད། གཞན་ཡང་ཐེ་ཝན་གྱི་བཙུན་མ་ཧྲི་ཅང་ཧྲི་ལགས་ནས་མི་ཕན་ཚུན་གྱི་བར་རྩོད་པ་བྱུང་སྟེ་ཕྱོགས་གཉིས་ཀྱིས་རང་ལུགས་མཁྲེགས་བཟུང་གིས་དཀའ་ངལ་སེལ་མི་ཐུབ་ཚེ། དེ་ཟློག་ཐབས་ཀྱི་ཐད་དུ་བཀའ་འདྲི་ཞུས་པར། གོང་ས་མཆོག་གིས་དེང་སང་མི་ཕན་ཚུན་གྱི་རྩོད་པ་གི་རིགས་ལྟ་གྲུབ་གཏིང་ཟབ་པོ་གི་རྩོད་པ་དེ་ཙམ་མེད་པར། ལྟོ་གོས་གཏམ་གསུམ་དང་འབྲེལ་ནས་རྩོད་པ་ཡོང་བཞིན་པ་དང་། ལྟ་གྲུབ་ཀྱི་ཐོག་ནས་རྩོད་གླེང་ལ་བསམ་བློ་བཏང་ནས་འགྲོ་གི་ཡོད་པ་དང་། དེ་མིན་ང་དང་ཁྱོད་ཟེར་བ་གི་རྩོད་གླེང་འཕྲལ་སེལ་དབང་ཤུགས་ཀྱི་ཐོག་ནས་འགྲོ་བཞིན་པ་རེད། གང་ལྟར་ཆོས་ལུགས་ཚང་མ་འཆམ་མཐུན་བྱ་རྒྱུ་ཧ་ཅང་གལ་ཆེན་རེད་ཅེས་བཀའ་གནང་གི་འདུག། ད་གང་ལྟར་ང་རང་ཆོས་ལུགས་ཚང་མ་ལ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེའི་དཔེ་མཚོན་རེད་དེ་ང་ཚོ་རྒྱ་གར་ལ་ཡ་དཔེ་མཚོན་ག་ཚོད་དཔེ་གི་བཞག་ཐུབ་ཡ་རེད་ཤག། རྒྱ་གར་ལ་ད་འཛམ་བུ་གླིང་གི་དཔེ་ཆོས་ལུགས་གཙོ་ཆེ་ཚང་མ་ལོ་རྒྱ་གར་ལ་འདུག་ག། དེ་ད་མཁས་པའི་གྲས་ལ་ཡ་ཕྲན་བུ་ཕྲན་བུ་རྩོད་པ་རྩོད་ཡ་འདྲ་མ་གཏོགས་གཞན། ཡེ་ཤུ་བྱེད་མཁན་གྱིས་ཡེ་ཤུ་བྱས། ཧིན་དུ་བྱེད་མཁན་གྱིས་ཧིན་དུ་བྱས། ཇེན་བྱེད་མཁན་གྱིས་ཇེན་བྱས། ནང་པ་བྱེད་མཁན་གྱིས་ནང་པ་བྱས། ཨེ་ནི་ཆོས་མེད་མཁན་ཚོས་ཆོས་ལ་དད་པ་གང་མེད་པ་བྱས་འདུག་སེ་བསྡད་བསྡད་ཡ་ཅིག་གིས་རྒྱ་གར་འདི་སེ་ཁུ་ལར་ཟེར་དེ་ཞེ་དྲག་ཡག་པོ་རེད། ཡང་ཆོས་ཞུ་བ་ཧོང་ཅ་ཆི་གིས་དྲ་ཐོག་ནས་ཆོས་དང་དབང་ཞུས་པ་སོགས་ཀྱིས་བླ་མ་བསྟེན་པ་གི་ཐབས་ལ་བར་ཆད་དུ་འགྲོ་མིན་གྱི་ཐད་དུ་བཀའ་འདྲི་ཞུས་པར། སྔགས་ཀྱི་གཞུང་རིགས་གཅིག་བླ་མ་དང་སློབ་མ་འཕྲད་པ་གི་ཐོག་ནས་དབང་བསྐུར་དགོས་ཀྱི་གྲས་དེ་ལྟར་འགྲོ་རྒྱུ་དང་། གཙོ་ཆེ་ཤོས་བཀའ་འགྱུར་བསྟན་འགྱུར་ང་ཚོས་བླ་མ་དང་སློབ་དེབ་ཀྱི་ཚུལ་དུ་བཞག་སྟེ་འགྲོ་རྒྱུ་རེད་ཅེས་བཀའ་གནང་གི་འདུག། གཅིག་མདོ་སྔགས་ཀྱི་གཞུང་། ཨ་ནི་ནང་ལ་ཡང་སྔགས་ཀྱི་གཞུང་དེ་ཚོ་གྲས་རིགས་གཅིག་བླ་མ་དང་སློབ་མ་ཅན་དུ་འཕྲད་པའི་ཐོག་ནས་ཨ་ནི་ཅིག་དབང་བསྐུར་ཡག་སོགས་དེ་ཚོ་གྲས་དེ་ཁོ་འགྲོ་ཡག་རེད། གཞན་སངས་རྒྱས་པའི་ཆོས་དཔེར་ན་ང་ཚོ་བཅོམ་ལྡན་འདས་དངོས་སུ་མཇལ་ཡོད་མ་རེད་དེ། ཡིན་ནའི་ད་དེ་ནས་མར་སློབ་བརྒྱུད་མ་སྤངས་བྱས། ཨ་ནི་གཙོ་ཆེ་ཤོས་ བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་འགྱུར་དང་ཨ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པས་མཛད་བཞག་པའི་བསྟན་འགྱུར་དེ་དེ་ད་ང་རང་ཚོས་ཧ་ལམ་བླ་མའི་བཟོ་འདྲ་རེད་པ། སློབ་དེབ་དེའི་དེ་ལ་བརྟེན་ནས་འགྲོ་ཡ་རེད་ཤག། བཀའ་ཆོས་ཀྱི་མཇུག་ཏུ་དགེ་བ་གོང་ས་མཆོག་གིས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་བགྱིས་པ་ཟིག་གནང་བ་དང་འབྲེལ། བཀའ་ཆོས་གཙོ་སྐྱོང་བ་ལི་ཀྲིན་ཁྲ་ལགས་ནས་ཆོས་ཞུ་བ་ཚང་མ་གི་ངོ་ཚབ་ཞུས་ཏེ། གོང་ས་མཆོག་ལ་ཐུགས་རྗེ་ལེགས་འབུལ་དང་དད་གུས་ཆེན་པོ་གནང་གི་ཡོད་པའི་སྐུ་ཚེ་བསྐལ་བརྒྱར་བརྟན་པ་གི་སྨོན་ལམ་བཅས་གནང་ཡོད་ཅིང་། གསུང་ཆོས་འདི་ལ་ཐེ་ཝན་གྱི་ས་གནས་མང་བོ་ཟིག་ནས་དགེ་འདུན་པ་དང་བཙུན་མ། ཁྱིམ་པ་ཕོ་མོ་སོགས་རྒྱ་རིགས་ཧ་ཅང་མང་བོ་ཟིག་ཚོགས་སྡེའི་ངོ་བོ་དང་མི་སྒེར་བཅས་ཀྱི་ཐོག་ནས་ལྷན་ཞུགས་བཀའ་ཆོས་ཞུས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བཀའ་སྤྱི་བསྟན་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་སྟེང་བུད་མེད་བཀའ་བློན་གསུམ་ལ་མང་མོས་ཀྱིས་རྒྱབ་སྐྱོར་ཐོབ་འདུག། འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2021ལོའི་ཕྱི་ཟླ་10པའི་ཚེས་11ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་ལས་ཉིན་དང་པོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22ཀྱི་དགོངས་དོན་གཞིར་བཟུང་གྲོས་ཚོགས་ནང་བཀའ་བློན་འོས་མི་རྣམས་མཚན་འདོན་གནང་སྐབས་སྤྱི་འཐུས་ཚོས་དགག་བྱ་བྱུང་ཡོད་པར་བརྟེན། བཅའ་ཁྲིམས་ཀྱི་དགོངས་དོན་ལྟར་སྤྱི་འཐུས་ངོ་ཡོད་ཚོས་གསང་བའི་འོས་ཤོག་འཕངས་ཏེ་50%ཡན་ཐོབ་ཚེ་བཀའ་བློན་དུ་བདམས་ཐོན་བྱུང་གི་ཡོད་པ་ལྟར། ད་རེས་གྲོས་ཚོགས་ནང་སྤྱི་འཐུས་45ཆ་ཚང་ཡོད་པས་བཀའ་བློན་དུ་འོས་འདེམས་བྱུང་བར་སྤྱི་འཐུས་23ཡན་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་པར་བརྟེན། བུད་མེད་བཀའ་བློན་འོས་མི་གསུམ་ལ་མང་མོས་ཀྱིས་རྒྱབ་སྐྱོར་ཐོབ་སྟེ་བཀའ་ཤག་སྐབས་16པའི་བཀའ་བློན་དུ་འོས་འདེམས་བྱུང་ཡོད་པ་རེད། ད་རེས་བདམས་ཐོན་བྱུང་བའི་བུད་མེད་བཀའ་བློན་གསུམ་དེ་བྱང་ཨ་རིར་གནས་སྡོད་ནོར་འཛིན་སྒྲོལ་མ་ལགས་སུ་འོས་གྲངས་27ཐོབ་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་གནས་སྡོད་ཐར་ལམ་སྒྲོལ་མ་ལགས་སུ་འོས་གྲངས་27། རྒྱལ་ས་ལྡི་ལིར་གནས་སྡོད་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་གྲངས་30ཐོབ་སྟེ་བཀའ་བློན་དུ་བདམས་ཐོན་བྱུང་ཞིང་། བུད་མེད་བཀའ་བློན་གསུམ་གྱི་འོས་འདེམས་གྲུབ་པའི་རྗེས། སྲིད་སྐྱོང་མཆོག་ནས་རྡ་རམ་ས་ལར་གནས་སྡོད་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས་བཀའ་བློན་གྱི་འོས་མིར་མཚན་འདོན་གནང་སྐབས་སྤྱི་འཐུས་27གྱིས་རྒྱབ་སྐྱོར་གནང་མེད་སྟབས་བཀའ་བློན་དུ་འོས་འདེམས་བྱུང་མེད་ཅིང་། དེ་བཞིན་བཀའ་བློན་འོས་མི་རྡ་སར་གནས་སྡོད་རྡ་སྟེང་བོད་ཁྱིམ་གྱི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ལ་སྤྱི་འཐུས་30ཡིས་རྒྱབ་སྐྱོར་གནང་མེད་པར་བརྟེན་ཁོང་ཡང་བཀའ་བློན་དུ་བདམས་ཐོན་བྱུང་མེད་པ་དང་། དེ་བཞིན་སྲིད་སྐྱོང་མཆོག་ནས་སུད་སི་དོན་ཟུར་དང་སྤྱི་འཐུས་ལས་ཐོག་དངོས་གྲུབ་རྡོ་རྗེ་ལགས་བཀའ་བློན་འོས་མིར་མཚན་འདོན་གནང་སྐབས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ནས་དགག་བྱ་གནང་བ་དང་སྦྲགས། ད་ལྟ་བཀའ་བློན་འོས་མི་དེ་མཚན་འདོན་གནང་བར་ཁོང་རང་ཉིད་བློ་ཕམ་ཚད་མེད་བྱུང་ཡོད་པ་གསུངས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་གིས་བཀའ་བློན་གྱི་འོས་གཞིའི་ནང་ལོགས་ལ་དེ་ནི་མི་སྣ་འདི་ལྟ་བུ་བསྣམས་ཡོང་བ་དེ་ལ་བློ་ཕམ་ཚད་མེད་ཡོད། དེའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། སྤྱི་ལོ་2021ཟླ་5པ་གི་ཚེས་1ལ་གཞུང་ཞབས་ཟུར་པ་གིས་དེ་ནི་གླེང་མོལ་ར་བ་གི་ནང་ལོགས་ལ་ཁོང་གིས་གནང་བཞག་པའི་བཀའ་མོལ་ཞིག་རེད། ངས་སྤྱི་བཏང་རྩ་བའི་ཆ་ཚང་དེ་ཡིག་ཐོག་ཕབ་ཡོད། ཚང་མ་ཞུས་ཏེ་དུས་ཚོད་འཕྲོ་བརླག་ཞུ་དགོས་རྒྱུ་མཚན་མི་འདུག། དེ་དང་ཕྱོགས་མཚུངས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་དངོས་གྲུབ་རྡོ་རྗེ་ལགས་བཀའ་བློན་འདེམས་ཕྱོགས་དང་འབྲེལ་བའི་ལས་རིམ་ཁག་མུ་མཐུད་འགྲོ་བ་ཡིན་ན་གྲོས་ཚོགས་ར་བ་ནས་ཕྱིར་ཐོན་རྒྱུ་ཡིན་པ་གསུངས་ཡོད་ནའང་། སྲིད་སྐྱོང་ནས་ལས་རིམ་དེ་མུ་མཐུད་འགྲོ་དགོས་པའི་དགོངས་ཚུལ་བཏོན་པར་བརྟེན། མདོ་སྟོད་སྤྱི་འཐུས་གཅིག་དང་ཆོས་བརྒྱུད་སྤྱི་འཐུས་གཅིག་ཕུད་པའི་ཆོས་བརྒྱུད་དང་མདོ་སྟོད་སྤྱི་འཐུས་རྣམ་པ་ཕྱིར་ཐོན་ཡོད་པར་བརྟེན། གྲོས་ཚོགས་ལས་རིམ་མུ་མཐུད་འགྲོ་བར་གྲོས་ཚོགས་ཀྱི་དྲུག་ཆ་གསུམ་ཆ་གཉིས་ལྷག་མ་ལོན་པར་བརྟེན། སྐབས་དེའི་གྲོས་ཚོགས་ལས་རིམ་མཚམས་འཇོག་གནང་དགོས་བྱུང་ཡོད་པ་རེད། ཡང་སྐབས་དེར་གྲོས་ཚོགས་ཀྱི་ལས་རིམ་མཚམས་འཇོག་གྲུབ་པའི་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསར་འགོད་པ་ཚོར་གསུངས་དོན། འོས་མི་དྲུག་པ་དེའི་སྐབས་ལ་སླེབས་པའི་སྐབས་ལ་ཁོ་རང་གིས་སྔོན་མ་གསུངས་བཞག་པའི་གནད་དོན་གཅིག་ལ་བསྙད་ནས། ཨ་ནི་བཀུར་འོས་སྤྱི་འཐུས་ཁག་ཅིག་དེའི་སྐོར་ལ་ཡང་འོས་བསྡུ་གི་ཆ་ཤས་བླང་གི་མེད་ཟེར་ནས་གསུངས་པ་རེད། དེ་བཅའ་ཁྲིམས་ཀྱི་དགོངས་དོན་ག་འདྲས་གནང་གི་ཡོད་མེད་ཁོང་རྣམ་པ་ཚོས་གཟིགས་ཡ་རེད། དེ་མ་གཏོགས་ཅིག་གིས་འཛིན་སྐྱོང་བཀའ་ཤག་གི་ངོས་ནས་བཅའ་ཁྲིམས་ནང་ལ་གང་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཅིག་འོས་གཞི་བཏོན་ཡག་གི་འགན་ཡོད་པ་ནང་བཞིན་བྱས་ནས་བཏོན་པ་རེད། དེ་ནས་མཇལ་ཁ་ཐོབ་ན་རེད། མ་ཐོབ་པ་འདྲ་བོ་ཕྱིན་པ་ཡིན་ནའི་རེད། དེ་གྲོས་ཚོགས་ཀྱིས་ཐག་གཅོད་ཡ་རེད་མ་གཏོགས་ཅིག་གིས་དེའི་སྐོར་ལ་ཐག་མ་ཆོད་བྱས་ཐོན་གནང་ཡ་འདི་གིས་ཨ་ནི་ང་ཚོ་ལས་དོན་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཡང་གསར་འགོད་པས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་སུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཅར་འདྲི་ཡོང་ཐབས་ཞུས་ཀྱང་དང་ལེན་གནང་མེད་པ་རེད། དེ་དང་ཕྱོགས་མཚུངས་ནས་ད་རེས་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་གཉིས་པའི་སྐབས་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རེས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་ལམ་ལྷོང་ཡོང་ཡ་ཆེད་དུ་ཨ་ནི་བཀའ་བློན་གྱི་འོས་མི་བཏོན་ཡ་དེ་ཕྱིར་འཐེན་གནང་རྒྱུ་ཡིན་པ་གསུངས་གནང་སོང་། ལམ་ལྷོང་ཡག་པོ་ཡོང་ཡ་དང་རྟེན་འབྲེལ་མ་འཆུག་ཡག་གི་ཆེད་དུ་ད་རིང་བཀའ་བློན་གྱི་འོས་བསྡུ་བཀའ་བློན་གྱི་འོས་མི་བཏོན་ཡ་དེ་ཕྱིར་འཐེན་བྱེད་ཀྱི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་གི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་བ་ཡིན་ན་དེ་ལྟར་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། གོང་ཞུས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནི་ད་རེས་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡ་བཀའ་བློན་གྱི་འོས་མི་ལྷག་མ་རྣམས་ཕྱིར་འཐེན་བྱེད་རྒྱུ་གསུངས་པའི་རྗེས་ལ་ཡ་གྲོས་ཚོགས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་རྩ་བའི་ཆ་ནས་ལས་རིམ་དེ་བང་སྒྲིག་ཟིན་ཡོད་ཀྱང་ད་རེས་གྲོས་ཚོགས་ཚོགས་དུས་དང་པོ་སོང་ཙང་ཕྱིར་འཐེན་གནང་རྒྱུའི་ཞལ་བཞེས་གནང་སྟེ་བཀའ་བློན་གྱི་འོས་མི་ལྷག་མ་རྣམས་རྗེས་མ་ཞིག་ལ་ཡ་སླར་ཡང་གྲོས་ཚོགས་ནང་ལ་ཡ་གྲོས་བསྡུར་གནང་རྒྱུ་ཡིན་པ་ཐག་གཅོད་གནང་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་གྲོས་ཚོགས་མདུན་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་འགོ་འཛུགས་ཐོག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་རྣམ་པས་སྤྱི་པའི་ལས་དོན་ཐོག་ནུས་པ་མཉམ་སྤུངས་བྱ་དགོས་པ་གལ་ཆེ་དོན་ཆེན་ཡིན་པ་འབོད་སྐུལ་གནང་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བར་ལམ་བོད་མི་མང་སྤྱི་འཐུས་རྣམ་པ་དམ་འབུལ་གནང་ཕྱོགས་ཀྱི་ཐོག་ནས་དཀའ་ངལ་གང་འཚམ་རེ་འཕྲད་ཡོད་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཡིག་ལམ་སྟོན་ཕེབས་པ་ལ་བརྟེན། བཅའ་ཁྲིམས་ཀྱི་དགོངས་དོན་ཇི་བཞིན་དུ་བོད་མི་མང་སྤྱི་འཐུས་རྣམ་པ་ནས་དམ་འབུལ་གནང་ཡོད་པ་མ་ཟད། ད་ལན་སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དང་པོ་དེ་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་དེ་རིང་སྤྱི་ཟླ་10པ་གི་ཚེས་པ་11ནས་12ཀྱི་བར་ཉི་མ་གཉིས་ཀྱི་རིང་གནང་བཞིན་པ་དེ་དེ་རིང་དངོས་སུ་འགོ་འཛུགས་གནང་སོང་། ད་བོད་མི་ས་ཡ་དྲུག་ཟེར་ན་མི་འདུག་གང་ལྟར་བོད་མི་གི་ལས་དབང་གི་ཐོག་ནས་ང་རང་ཚོ་དེ་མཉམ་དུ་འཛོམས་དགོས་ཡ་གི་ལས་དོན་གཅིག་གི་ཐོག་ལ་ང་རང་ཚོ་ཅིག་མཉམ་དུ་འཛོམས་ནས་ནུས་པ་བཏོན་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་རེད། ནི་དེ་འདི་དེ་ཚོ་དེ་ཚང་མས་ཐུགས་ལ་བཅངས་ནས་ཨ་ནི་ང་གང་ལྟར་ང་ཚོ་སྤྱི་པའི་གི་ལས་དོན་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེན་པོ་བརྩི་གི་ཡོད། དེ་ཐུགས་ལ་ཅིག་ཉར་རོགས་གནང་ཞུ་ཡ་ཡིན། གྲོས་ཚོགས་སུ་ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་བཞག་བཀའ་ཤག་གིས་དགའ་བསུའི་འཚམས་འདྲི་བཅས་གནང་བ་དང་སྦྲགས། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཁག་ཅིག་བཞག་སྟེ་བཀའ་ཤག་གིས་གསལ་བཤད་གནང་སྐབས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཉེ་ལམ་བཅའ་ཁྲིམས་ཀྱི་དཀའ་རྙོག་འཕྲད་བཞིན་པ་གི་བརྒྱུད་རིམ་ལ་བལྟས་ན། སྐབས་གསར་བའི་སྤྱི་འཐུས་གྲོས་ཚོགས་ནས་ཁྲིམས་ལུགས་མཁས་མྱོང་ཅན་ལས་གྲུབ་པའི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཟིག་འཛུགས་ཐབས་བྱུང་ན། འཛིན་སྐྱོང་གི་ངོས་ནས་དུས་ཐོག་མཐུན་འགྱུར་རོགས་ཕན་ཅི་དགོས་ཞུ་ཆོག་པ། བཀའ་ཤག་གིས་སྤྱི་ལྷན་གྱི་དྲི་བར་ལན་འདེབས་སོགས་བྱེད་སྒོ་ཁག་འཚེམ་ལུས་མེད་པར་ཞུ་རྒྱུ་གསལ་སྟོན་གནང་གི་འདུག་སྐབས་གསར་པའི་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་ཞུ་སྟངས་ནི། དང་པོ། སྤྱི་འཐུས་ལྷན་ཚོགས་སུ་ལས་དོན་སྙན་ཞུ་དང་གཏམ་བཤད་གསལ་བཤད་ཞུ་སྒོ་དང་། སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་དང་། དྲི་བར་ལན་འདེབས་བྱེད་སྒོ་བཅས་བཅའ་ཁྲིམས་ནང་གསལ་འཚེམ་ལུས་མེད་པ་ཞུ་རྒྱུ་དང་། སྤྱི་པའི་ལས་དོན་དང་འབྲེལ་བའི་དོན་གནད་ཐོག་གསང་རྒྱ་འགེབས་པའི་གནས་ཚུལ་ཕུད། གྲོས་ཚོགས་བརྒྱུད་ནས་མང་ཚོགས་ལ་འགན་འཁུར་དང་ལན་འདེབས་ཅི་རྒྱ་ཞུ་རྒྱུ། གཞན་ཡང་བཀའ་ཤག་གི་གསལ་བཤད་ཀྱི་ཐོག་སྤྱི་འཐུས་རྣམ་པའི་བགྲོ་གླེང་གི་སྐབས་སུ་སྤྱི་འཐུས་མཁན་པོ་བཀའ་བྲག་དངོས་གྲུབ་བསོད་ནམས་ལགས་ནས། བཀའ་ཤག་གི་གསལ་བཤད་ནང་བཀའ་ཤག་དང་འབྲེལ་བ་བཤད་དགོས་པ་ལས། ཁྲིམས་ཞིབ་ཁང་དང་འབྲེལ་བ་ག་རེ་བཤད་དགོས་པ་སོགས་དགོངས་ཚུལ་བཏོན་སོང་། བཀའ་ཤག་གི་གསལ་བཤད་ཡིན་ན་བཀའ་ཤག་དང་འབྲེལ་བའི་ཐོག་ནས་བཤད་དགོས་རེད་མ་གཏོགས་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ག་རེ་བཤད་རེད། རྒྱུན་ལྡན་ང་ཚོ་འདིའི་ནང་ལོགས་ལ་ཁྲིམས་ཞིབ་ཁང་སྤྲད་དགོས་ན་ངེས་པར་དུ་ཚོགས་ཆུང་དགོས་པ་དང་། ཡང་ན་སྤྱི་མི་དེ་འདྲ་དགོས་ན་མ་གཏོགས་འདི་ནང་གླེང་སློང་བྱེད་མ་ཆོག་པ་ཧ་གོ་གི་གོ་གི་ག་རེ་བྱས་ནས་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་འདི་གླེང་སློང་ཁུལ་ཡོད་པ་ཡིན་ཟེར་གསལ་བཤད། ཡང་སྤྱི་འཐུས་ཀརྨ་དགེ་ལེགས་ལགས་ནས་བཅའ་ཁྲིམས་དགོངས་དོན་བཞིན། བཀའ་ཤག་གི་འགན་འཁུར་ལན་འདེབས་ཞུ་ཕྱོགས་སོགས་བཀའ་གནང་བར་རྒྱབ་སྐྱོར་ཞུ་གི་ཡོད་ཅེས་དགོངས་ཚུལ་བཏོན་སོང་། རྩ་བའི་ད་ལྟའི་བཀའ་ཤག་གི་གསལ་བཤད་ནང་ལོགས་ལ། རྩ་བའི་ད་བཅའ་ཁྲིམས་དོན་ཚན་4པ། དོན་ཚན་15། དོན་ཚན་29ནང་གསལ་གྱི་ད་བཀའ་ཤག་གི་འགན་འཁུར་དང་ལན་འདེབས་བྱེད་ཕྱོགས། ཨ་ནི་ཅིག་བོད་མིའི་བོད་ཀྱི་རྩ་དོན་སྒྲུབ་ཕྱོགས། འོ་དེ་ཚོའི་ཐོག་ལ་ཡ་བཀའ་མང་པོ་གནང་བཞག་དེ་དུས་ཡིན་ཚོ་དེ་ཚོ་ཚང་མའི་ཐོག་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས་ད་རིང་འདི་བཀའ་ཤག་གི་གསལ་བཤད་མདོར་བསྡུས་འདིའི་ཐོག་ལ་དེ་ཙམ་ཞིག་ཞུ་ཆོག་པ་ཞིག་ཞུ་བ་ཡིན། ཐུགས་རྗེ་གནང་། དེ་མིན་ཡང་སྤྱི་འཐུས་གྲོས་ཚོགས་སུ་ཁྲིམས་བཟོའི་ལས་དོན་གྱི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་ཤུགས་ཆེ་གནང་བ་བརྒྱུད། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེར་སྤྱི་འཐུས་མང་ཆེ་བས་རྒྱབ་སྐྱོར་མ་ཐོབ་པར་མར་ཟགས་ཡོད་ཅིང་། དེ་ནས་བཀའ་བློན་འོས་འདེམས་ཀྱི་ལས་རིམ་བྱོན་ཡོད་པ་དང་། སྤྱི་ཟླ་10པ་གི་ཚེས་པ་12ཀྱི་ཉི་མ་བཀའ་ཤག་གི་གསལ་བཤད་ཀྱི་ཐོག་བགྲོ་གླེང་བྱས་པར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་དང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་འདོན་རྒྱུ་བཅས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་ནང་འཛིན་བཟུང་བྱས་པའི་དགེ་རྒན་རིན་ཆེན་སྐྱིད་ཀྱི་ནང་མི་ཚོས་ཁོང་མོ་གསོན་པོ་གནས་ཡོད་མེད་བློ་འཚབ་བྱེད་བཞིན་ཡོད་འདུག་འདི་ལོ་སྤྱི་ཟླ་8པ་གི་ཚེས་1ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་སེ་འབྲུ་སྟག་རྩེ་དགེ་བསྙེན་སློབ་གྲྭ་གི་དགེ་རྒན་རིན་ཆེན་སྐྱིད་ལགས་རྒྱ་ནག་གཞུང་གིས་རང་ཁྱིམ་དུ་འཛིན་བཟུང་བཙན་འཕྲོག་གིས་གར་སོང་ཆ་མེད་དུ་གྱུར་ཡོད་པ་ལྟར། ད་ལྟ་གི་ཆར་མུ་མཐུད་ཁོང་མོ་གང་དུ་ཡོད་མེད་སོགས་གསལ་ཁ་གང་ཡང་མེད་པ་བྱས་ཡོད་པ་ལྟར། ཁོང་མོ་གི་ནང་མི་ཚོས་ཁོང་མོ་གསོན་པོ་ཡོད་མེད་ཀྱི་བློ་འཚབ་ཤུགས་ཆེ་བྱེད་བཞིན་པ་མ་ཟད། མཚོ་སྔོན་ཞིང་ཆེན་སྲིད་གཞུང་ལ་ཁོང་མོ་གང་དུ་ཡོད་མེད་སོགས་གསལ་བཤད་ཡོང་བར་ཞུ་གཏུག་བྱེད་བཞིན་ཡོད་སྐོར། བཙན་བྱོལ་དུ་ཡོད་པའི་འབྲེལ་ཡོད་བོད་མི་མན་ཇེ་དེ་མེད་པ་ཞིག་གིས་འདི་ཚེས་14ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཉེ་སྔ་རྒྱ་ནག་གཞུང་གིས་སེ་འབྲུ་སྟག་རྩེ་སློབ་གྲྭ་སྒོ་བརྒྱབ་རྗེས་དགེ་རྒན་ཚོ་ལ་དམ་དྲག་དང་དར་ལག་རྫོང་ནས་གཞན་ས་ཆ་གང་དུ་ཡང་འགྲོ་སྐྱོད་མི་ཆོག་པ་དམ་དྲག་བྱས་རྐྱེན། དགེ་རྒན་རིན་ཆེན་སྐྱིད་ལགས་སེམས་ཁམས་མི་སྐྱིད་པ་སོགས་ཀྱི་གནས་སྟངས་འོག་ཉིན་ཤས་རིང་ཟ་མ་སོགས་མ་ཟོས་པར། རྒྱ་ནག་ཉེན་རྟོག་པས་ཁོང་མོ་སྲིད་གཞུང་ལ་ངོ་རྒོལ་བྱེད་བཞིན་ཡོད་སྐོར་བརྗོད་ནས་འཛིན་བཟུང་བཙན་འཕྲོག་བྱས་འདུག་པ་དང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་བརྗོད་དོན་ལ། དགེ་རྒན་རིན་ཆེན་སྐྱིད་ལགས་འཛིན་བཟུང་བཙན་འཕྲོག་བྱས་པ་ནས་བཟུང་ནང་མི་ཚོ་གང་དུ་ཁྲིད་མིན་སོགས་ཀྱི་བརྡ་ལན་གང་ཡང་སྤྲད་མེད་པ་མ་ཟད། རྒྱ་ནག་གཞུང་གིས་ཁོང་མོ་ལ་སྙིང་གི་ནད་གཞི་ཡོད་སྟབས་སྨན་ཁང་དུ་ཡོད་སྐོར་བརྗོད་དེ། ནང་མི་ཚོར་ཐུག་འཕྲད་དང་མིག་གིས་མཐོང་ས་བསྟན་པ་ཙམ་ཡང་བྱེད་ཀྱི་མེད་སྐོར་བརྗོད་འདུག། དགེ་རྒན་རིན་ཆེན་སྐྱིད་ལགས་ནི་ལོ་ངོ་20་ལྷག་གི་ལོ་རྒྱུས་ཡོད་པའི་སེ་འབྲས་སྟག་རྩེ་སློབ་གྲྭ་དབུ་བརྙེས་ནས་ཅུང་ཙམ་ལས་མ་འགོར་བར་སློབ་གྲྭ་དེར་དགེ་རྒན་བྱས་ཡོད་པ་དང་། སློབ་གྲྭ་དེ་གི་འཛིན་རིམ་གཉིས་པ་དང་གསུམ་པ་ལ་བོད་ཡིག་དང་ཨང་རྩིས་ཁྲིད་མྱོང་ཡོད་པ་རེད། སེ་འབྲས་སྟག་རྩེ་སློབ་གྲྭ་རྒྱ་ནག་གིས་གཏན་འབེབས་བཞིན་སློབ་ཚན་ལག་བསྟར་དགོས་སྐོར་བརྗོད་ནས། ཉེ་ཆར་རྒྱ་ནག་གཞུང་གིས་བཙན་གྱིས་སྒོ་རྒྱག་བཅུག་པའི་གནས་ཚུལ་ཐོན་པ་རེད། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་འདུག། གནས་ཚུལ་དེའི་སྐོར་ས་གནས་གསར་འགོད་པ་ཅོ་ལེ་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། མཛད་སྒོའི་ཐོག་ས་གནས་ཀྱི་ཚོགས་སྐྱིད་ཁག་གི་འཐུས་མི་དང་། དབུས་རྒྱུན་ཟུར་པ། ས་གནས་ཀྱི་གཞོན་ནུའི་ཚོགས་མི་ཟུར་པ་ཁག་དང་། ཧོང་ཀོང་དང་ཧི་མ་ལ་ཡའི་བོད་དོན་རྒྱབ་སྐྱོར་བྱེད་མཁན་ཁག་ཅིག་འདུ་འཛོམས་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་Black Mass་ཞེས་པའི་ཧོང་ཀོང་གི་ཁ་རས་ནག་པོའི་ལས་འགུལ་ཚོགས་པའི་ལས་འགུལ་བ་ཇོ་སི་ཧོ་ལགས་ཀྱིས། གཞོན་ནུ་ཚོགས་པ་དབུ་བརྙེས་ནས་མི་ལོ་51་འཁོར་བར་བཀྲ་ཤིས་བདེ་ལེགས་ཞུས་ཤིང་། གཞོན་ནུ་ཚོགས་པ་འདི་ནི་གཞོན་སྐྱེས་ཚོས་གྲུབ་པའི་ཚོགས་པ་ཞིག་ཡིན་པ་བཞིན། ཧོང་ཀོང་གི་གཞོན་སྐྱེས་ལས་འགུལ་བ་དང་། བོད་དོན་འཐབ་རྩོད་པ་ཚོ་མཉམ་རུབ་བྱས་ནས། མ་འོངས་པར་མུ་མཐུད་ནས་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་བྱས་ཏེ། རྒྱལ་ཁ་ཐོབ་ཐབས་བྱེད་དགོས་པའི་སྐོར་ལ་གཏམ་བཤད་གནང་སོང་། People for standing up and continuing to show the world what horrific crimes the CCP is capable of. དང་སྲུང་བརྩི་ཞུ་དགོས་ཡག་གི་གནད་འགག་ཆེ་བ་གཅིག་དེ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡ་ད་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་གོང་དུ་ཕུལ་བའི་རྗེས་ལ་ཡ་གང་ལྟར་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ད་ནུས་པ་ཆེ་ཤོས་ཐོན་བསྡད་མཁན་གྱི་སྒྲིག་འཛུགས་འདྲ་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟ་དང་མ་འོངས་པ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་འདུག་སེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་མེད་པ་ཡིན་ན་བོད་ཀྱི་འཐབ་རྩོད་དེ་ག་པར་སླེབས་ས་རེད་ཟེར་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་སོང་དུས་ཙམ་པ་ད་ལྟ་དང་མ་འོངས་པ་བསམ་བློ་བཏང་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གང་ལྟར་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་སྲོག་ཤིང་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེའི་ཆ་ནས་ང་ཚོས་ཨ་ནི་དུས་དྲན་སྲུང་བརྩི་དེ་གལ་ཆེན་པོ་བརྩིས་བྱས་སྲུང་བརྩི་ཞུ་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་དེ་ས་གནས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ནས་གནད་འགག་ཆེ་ཤོས་ཀྱི་ས་གནས་ཅིག་ཆགས་བསྡད་ཀྱི་ཡོད། འདི་སོང་དུས་ཙམ་པ་ད་ང་ཚོའི་ངོས་ནས་ག་རེ་ཞུ་དགོས་རེད། ས་གནས་འདི་མ་འོངས་པ་ཚགས་ཚུད་པོ་ཡོང་དགོས་ཡ། ས་གནས་འདིའི་ནང་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ནུས་པ་ཐོན་པའི་ལས་འགུལ་སྤེལ་དགོས་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་བསྡད་ཤག་དེ་སོང་དུས་ཙམ་པ་ད་ལྟ་བར་དུ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བཞུགས་མཁན་གྱི་མི་མང་ཚོའི་ངོས་ནས་རྒྱབ་སྐྱོར་ཡག་པོ་གནང་སོང་། མ་འོངས་པ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་འདི་ལ་འདྲ་བོ་ཆ་མཚོན་མེད་ན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་འདི་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ནས་ད་དབུས་ཀྱི་འོག་ལ་ཡ་ས་གནས་གལ་ཆེ་ཤོས་གཅིག་དང་དེ་ཡང་ཕལ་ཆེར་ཚོགས་མི་མང་ཤོས་ཅིག་ཚོགས་མི་ལ་ཆ་མཚོན་པ་ཡིན་ན་ཁྱོན་ཡོངས་ཚོགས་མི་སྟོང་ཕྲག་ཁ་ཤས་ཡོད་བསྡད་མཁན་གྱི་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ནང་བཞིན་གྱི་ནུས་པ་ཐོན་པ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཨ་རིའི་ནང་གི་བོད་མི་གནས་སྡོད་བྱེད་སའི་ས་གནས་ཁག་འགའ་ཤས་སུ། གཞོན་ནུ་ཚོགས་པ་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུས་ཡོད་པ་བཞིན། ནིའུ་ཡོག་དང་ནིའུ་ཇར་སི་འདི་ནི། བོད་རིགས་འདུས་སྡོད་བྱེད་སའི་ས་གནས་གཞོན་ནུ་ཚོགས་པ་གལ་ཆེ་ཤོས་ཤིག་ཡིན་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལེ་ཆོས་འཕེལ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དང་ཐའེ་ཝན་བར་གྱི་འབྲེལ་བ་གི་གནས་བབ་དེ་ཆབ་སྲིད་ཀྱི་རྒྱ་ལས་བརྒལ་ཏེ་ཁུངས་སྐྱེལ་གྱི་འབྲེལ་ལམ་གནང་རྒྱུའི་སྐོར་གསུངས་པ། ཐའེ་ཝན་གྱི་གཞུང་འབྲེལ་Central News Agency་ཞེས་པས་སྤྱི་ཚེས་9་ཉིན་བསྟན་པའི་ནང་གནས་ཚུལ་འགོད་སྤེལ་གནང་ཡོད་པ་རེད། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཉིན་གསུམ་རིང་གཞུང་འབྲེལ་ཕྱོགས་བསྐྱོད་ཀྱིས་དེ་ལ་ཡོད་པའི་གཞུང་ཚབ་ཁག་ཅིག་དང་མཇལ་འཕྲད་གནང་སྐབས། ཐའེ་ཝན་སྐུ་ཚབ་དོན་གཅོད་སྐུ་ཞབས་གོ་ཡིན་ཤོན་ཡང་མཇལ་འཕྲད་གནང་བ། གསར་འགོད་པ་གི་བཅར་འདྲི་ལ་ལན་འདེབས་གནང་བའི་ནང་། ང་ཚོ་དང་ཐའེ་ཝན་བར་སྲིད་དོན་ཙམ་མ་ཡིན་པར་གང་ཅིའི་ཐོག་འབྲེལ་ལམ་གནང་ནས་ཕྱོགས་གཉིས་བར་གྱི་འབྲེལ་བ་གི་གནས་བབ་དེ་ཤུགས་ཆེར་གཏོང་ཐུབ་རྒྱུ་གི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད་འདུག་ལྷག་པར་དུ་སྲིད་སྐྱོང་མཆོག་གིས་ཐའེ་ཝན་གཞུང་གི་ངོས་ནས་བོད་མི་གི་སློབ་ཕྲུག་རྣམས་ལ་སློབ་ཡོན་གྱི་མཐུན་རྐྱེན་གནང་ནས་བོད་མི་དང་ཐའེ་ཝན་གྱི་མི་མང་བར་འབྲེལ་ལམ་མང་དུ་གཏོང་གནང་རྒྱུ་གི་སྐོར་གསུངས་ཡོད་པ་རེད་འདུག་ཡང་སྲིད་སྐྱོང་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ནང་ཆིབས་བསྒྱུར་སྐྱོང་གནང་རྒྱུ་གི་སྐོར་དྲི་བ་ཞུས་སྐབས། ཁོང་གིས་ད་ལྟ་ཆར་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་དེ་ལྟར་ཡོང་རྒྱུ་མིན་ཡང་མ་འོངས་པར་༸གོང་ས་མཆོག་གི་ཆིབས་བསྒྱུར་དེ་མགྲོན་འབོད་ཀྱི་ངོ་བོ་དང་ཕྱོགས་གཉིས་ཀྱི་ཆིབས་བསྒྱུར་དེ་གི་གྲོས་མཐུན་ལ་རག་ལས་ཀྱི་ཡོད་སྐོར་ལན་འདེབས་གནང་ཡོད་པ་རེད་འདུག་ད་དུང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལྟ་གི་བོད་ཀྱི་དཀའ་རྙོག་དེ་སེལ་རྒྱུ་གནད་དོན་དེ་གལ་ཆེ་ངོས་འཛིན་དང་ཐའེ་ཝན་དང་རྒྱ་ནག་གི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་པའི་འབོད་སྐུལ་དང་། དྲག་པོ་གི་ཐབས་ལམ་དེ་བེད་མེད་ཡིན་པ་མ་ཟད་མཚོ་ཁ་ཕན་ཚུན་ལའང་ཁེ་ཕན་མེད་ལ། དེས་འཛམ་གླིང་གི་རྒྱལ་ཁབ་གཞན་ཁག་དྲག་པོ་གི་འཐབ་རྩོད་དེའི་ནང་ཚུད་སྲིད་པའི་སྐོར་གསུངས་འདུག་ བོད་མི་མང་སྤྱི་འཐུས་རྣམ་པ་གི་དམ་འབུལ་གནང་ཚུལ་གྱི་དཀའ་ངལ་སེལ་ཐུབ་པར་བོད་མི་ཚོས་དགའ་སྤྲོ་དང་ཆབས་ཅིག་འབྱུང་འགྱུར་གནས་ཚུལ་དེ་འདྲ་མི་ལྷག་ཆེད་བཅའ་ཁྲིམས་བསྐྱར་བཅོས་དང་བཅའ་ཁྲིམས་ལག་བསྟར་ཚུལ་བཞིན་གནང་དགོས་པའི་འབོད་སྐུལ་རེ་འདུན་གནང་གི་ཡོད་པ་རེད། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བར་ལམ་སྐབས་17པ་གི་བོད་མི་མང་སྤྱི་འཐུས་འདེམས་ཐོན་རྣམ་པའི་དམ་འབུལ་ཞུ་ཕྱོགས་ཀྱི་ཐོག་གླེང་རྙོག་བྱུང་སྟེ། ནང་ཁུལ་འགྲིག་འཇགས་མ་བྱུང་བར་མཐའ་དོན་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་སླར་སྙན་སྒྲོན་འབུལ་གནང་སྟབས། གོང་ས་མཆོག་གི་བཀའ་ཡིག་ལམ་སྟོན་ཕེབས་པ་ལྟར་གླེང་རྙོག་བཀའ་བཀོད་མེད་པར། སྤྱི་འཐུས་རྣམ་པས་སྤྱི་ཟླ་10པ་གི་ཚེས་པ་8ཉིན་དམ་འབུལ་གནང་བ་དང་ཆབས་ཅིག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འདེམས་ཐོན་གནང་ཐུབ་པ་བཅས་ལ། བཙན་བྱོལ་ནང་གི་བོད་མི་དཀྱུས་མ་ཚོས་དགའ་བསུ་ཡི་རངས་དང་གོང་ས་མཆོག་གི་བཀའ་དྲིན་དྲན་བཞིན་པ་གི་ངང་། འབྱུང་འགྱུར་གནས་ཚུལ་དེ་འདྲ་མི་ལྷག་ཆེད། བཅའ་ཁྲིམས་ཁག་མ་གསར་བ་ཡོད་ན་བསྐྱར་བཅོས་དང་སྤྱི་འཐུས་རྣམ་པས་ཕན་ཚུན་མཁྲེགས་འཛིན་མི་གནང་བར། ཁྲིམས་སྒྲིག་ལག་བསྟར་ཚུལ་བཞིན་དུ་བྱེད་དགོས་པ་གི་འབོད་སྐུལ་རེ་བ་གནང་གི་འདུག་ཅིང་། གཅིག་ནས་བཅའ་ཁྲིམས་ནང་ལ་མ་འཁོད་པའི་གི་ད་རིགས་གཅིག་ག་རེ་ཟེར་ཚོགས་ཆུང་བརྟན་པོ་གཅིག་བཙུགས་བྱས་ནས་དངོས་གནས་ཀྱི་མ་འོངས་པ་ལ་ཡ་གཅིག་ག་རེ་ཟེར་བཅའ་ཁྲིམས་ནང་ལ་གསལ་བོ་མེད་པ་གཅིག་ཡང་མེད་པ་བཟོ་དགོས་ཡ་དེ་ད་ད་རེས་ཀྱི་ཉམས་མྱོང་དེ་ལ་ལྟ་ན་གལ་ཆེ་ཤོས་དེ་མཐོང་གི་འདུག་ཨ་ནི་ཐུགས་གཟབ་གཟབ་དང་རྒྱལ་བ་རིན་པོ་ཆེ་བཀའ་དགོངས་པ་བརྩི་བའི་ཐོག་ནས་ཚང་མས་ཀྱི་ཐུགས་འགན་ཡག་པོ་ཅིག་དྲང་པོ་དྲང་བཞག་ཐོག་ནས་བཞེས་རོགས་གནང་། ཐུགས་རྗེ་གཟིགས་ཟེར་ལག་ཐལ་མོ་བྱས་ནས་ཞུ་ཡས་ཡིན། སོ་སོ་སོ་སོའི་དགྲ་བོ་སུ་ཡིན་པ་དེ་ངོས་འཛིན་ཡིན་གྱི། ཨ་ནི་ང་རང་ཚོ་གི་བོད་མི་རིགས་དེ་གནས་སྟངས་ག་འདྲས་ཅིག་ཡིན་པ། ཨ་ནི་དེ་སེམས་ལ་བཞག་ནས་ཨ་ནི་ཚང་མ་གི་ད་ག་ལ་ང་ཚོ་གི་དབུ་ཁྲིད་ནས་བྱས་ནས་ནི་ཅི་མི་མང་ཆ་ཚང་གི་དེ་ལ་སེམས་ནང་ལ་ཡིན་གཅིག་མིན་ནི་དེ་བཞག་དགོས་འདུག་བསམ་གི་འདུག་དེ་དུ་བ་མ་འོངས་པ་སོ་སོ་རང་གི་ལྟ་བ་གཅིག་པོ་ཟིན་བསྡད་བྱས་ཅིག་དེ་སྒང་ལ་ཡང་ཅིག་མཁྲེགས་པོ་རེ་ཟིན་བསྡད་པ་ན་དེ་ཡང་ཅིག་སྤྱི་ལ་གྱོང་ཆེན་པོ་ཞིག་རེད་དོ། དེ་བྱས་དུས་དེ་འདྲའི་གི་ད་ལ་དེ་གུ་ཡངས་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་གི་འདུག་ཚོགས་པ་དང་དེ་འདྲའི་གི་ཅིག་ཤུགས་ཆེ་ཆུང་གི་ཁྱད་པར་མ་ཡོང་བ་གི་ཆེད་དུ་ཨ་ནི་ཁྲིམས་སྒྲིག་གཞི་གཏན་འབེབས་བྱས་རེད། འོ་དེ་ནང་བཞིན་གི་ལག་བསྟར་བྱས་སོང་ན་དཀའ་ངལ་ཅིག་ཡང་ཡོད་མ་རེད། ཁ་སང་གོང་ས་མཆོག་གིས་བཀའ་སློབ་གནང་ཡ་དེ་ཡང་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་གཞིར་བཟུང་གི་སྒོ་ནས་འགྲོ་དགོས་རེད་གསུང་གི་འདུག་བ། དེ་ནང་བཞིན་གི་བཅའ་ཁྲིམས་གཞིར་བཟུང་གི་སོང་ན་ང་ཚོ་དཀའ་ངལ་ཅིག་ར་ཡོད་མ་རེད་བསམ་གི་འདུག་ང་ཚོ་བོད་མི་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ག་ལ་རྙོག་དྲ་ཞིག་ལངས་བསྡད་དུས་ག་ལ་ཚང་མ་དཔེ་མི་སྲིད་ཀྱི་མ་བདེ་མ་སྐྱིད་ཆགས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ལྷག་པར་དུ་ང་རང་ཚོ་གཅིག་སྒྲིལ་ཞེ་པོ་གནང་གི་རེད། དེ་ལས་ལྷག་ཆེ་བའི་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་འཁྲུངས་ཡག་གི་ཁེ་སོང་ཞིག་ཆགས་འགྲོ་དུས་ག་ལ་ད་ལན་དཔེ་མི་སྲིད་ཡག་པོ་ཆགས་སོང་བསམ་གྱི་འདུག་དེ་མིན་པའི་གི་མ་འོངས་པ་ལ་ང་རང་ཚོ་དེ་འདྲའི་རིགས་སུ་སྐྱེ་བ་རྩ་བ་ཉིད་ནས་མ་ཡོང་བར་ཚང་མས་ཀྱི་འགན་འཁྱེར་ནས་གནང་རོགས་གྱིས་ཟེར་ངས་ཐུགས་སུ་འབུལ་ཞུ་ཡིན། བཅའ་ཁྲིམས་རིན་པོ་ཆེ་ལ་བསྒྱུར་བཅོས་གཏང་དགོས་འདུག་ན་སོ་སོའི་གི་ལྟ་བ་ལངས་ཕྱོགས་མ་འགལ་བ་བྱས་བྱས་ད་གང་ལྟར་བོད་མི་ས་ཡ་6དེ་དཀྱིལ་མ་ལ་སྤུངས་བྱས་ནས་བསྒྱུར་བཅོས་ཅིག་བཏང་བྱས་མ་འོངས་པ་ལ་དེའི་རིགས་དེ་མ་ཡོང་བ་ཅིག་གནང་རོགས་གནང་ཞེས་བྱས་ད་ངས་འབོད་སྐུལ་འོང་འདི་ཞུ་གི་ཡོད། གཞན་ཡང་བོད་མི་མང་བོ་ཟིག་གིས་བོད་མི་ཚོ་ནི་བོད་མི་རིགས་གཅིག་གྱུར་ཡིན་པ་དང་རྩ་དོན་འཐབ་རྩོད་གནང་ཡུལ་གཅིག་གྱུར་ཡིན་པས། དབྱེ་འབྱེད་མེད་པར་ལྷག་བསམ་རྣམ་དག་བྱས་ན་རྙོག་གླེང་མི་འབྱུང་བར་ཕན་ཐོགས་ཡོད་པ་དང་། ཡང་ཁག་ཅིག་གིས་དམངས་གཙོ་ཚད་ལྡན་དུ་འགྱུར་བར་ཆབ་སྲིད་ཚོགས་པ་འཛུགས་དགོས་པ་གི་དགོངས་ཚུལ་ཀྱང་འདོན་མཁན་ཡོང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཀན་སུའུ་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་མྱ་ངན་ལས་འདས་ཏེ་ལོ་ངོ་30འཁོར་བའི་རྗེས་དྲན་གྱི་མཛད་སྒོ་གནང་བའི་གསུང་འཕྲིན་དང་རྩོམ་ཡིག་ཕྱོགས་སྒྲིག་གི་དཔེ་དེབ་བཅས་པར་སྐྲུན་དབུ་འབྱེད་གནང་ཡོད་འདུག་བྱང་ཨ་རིའི་ཀན་སུའུ་པཎ་ཆེན་རིན་པོ་ཆེ་འོག་གི་རྗེས་དྲན་ཚོགས་ཆུང་གིས་སྤྱི་ཟླ་10པ་གི་ཚེས་9ཉིན་ནིའུ་ཡོག་གི་ཁུན་སི་ས་གནས་སུ་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་དང་བོད་རྒྱ་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གཉིས་དངོས་སུ་གདན་ཞུ་ཐོག་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དྲ་ལམ་གྱི་བརྒྱུད་གདན་ཞུ་གནང་སྟེ། ཀན་སུའུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་པོ་མཆོག་དགོངས་པ་རྫོགས་ནས་མི་ལོ་30འཁོར་བའི་རྗེས་དྲན་ཚོགས་ཆུང་གིས་པར་སྐྲུན་ཞུས་པའི་དཔེ་དེབ་དབུ་འབྱེད་དང་འབྲེལ་ནས་གཏམ་བཤད་གནང་བ་དེ་དྲ་ལམ་གྱི་བརྒྱུད་ནས་ཐད་གཏོང་གནང་ཡོད་པ་རེད། སྐབས་དེར་བོད་རྒྱ་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་གིས་བོད་མི་རིགས་ལ་བཅངས་པའི་སྙིང་སྟོབས་སྐོར་ངོ་སྤྲོད་གནང་བ་དང་། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་རྗེས་དྲན་ཚོགས་ཆུང་གིས་ད་རེས་རྗེས་དྲན་གྱི་ལས་རིམ་མཇུག་བསྡོམས་བྱས་ཡོད་ཀྱང་། ཀན་སུའུ་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་མུ་མཐུད་ནས་གླེང་དགོས་པ་དང་། མ་འོངས་པར་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་རྫོགས་ནས་མི་ལོ་40འཁོར་བའི་རྗེས་དྲན་སོགས་ཚོགས་ཐུབ་ན་དགེ་མཚན་ཆེ་བོ་གི་སྐོར་ལམ་སྟོན་གནང་ཡོད་པ་རེད་འདུག་ཨ་རིའི་ནང་མར་ཁ་ཞེས་པའི་སྨན་སྦྱོར་བཟོ་ལས་ཁང་ཞིག་གིས་ཏོག་དབྱིབས་ནད་ཡམས་ཀྱི་སྨན་ཞིག་གསར་བཟོ་ཐུབ་ཡོད་པ་དང་། སྨན་གསར་པ་དེ་ཏོག་དབྱིབས་ནད་ཡམས་ཕོག་པ་ཚོ་ལ་བཏང་ན་ཛ་དྲག་སྨན་ཁང་བསྟེན་གཏུགས་དང་འཆི་རྐྱེན་50%ཉུང་དུ་གཏོང་ཐུབ་པ་ཡིན་འདུག་སྨན་དེ་གི་ཕན་ཡོན་སྐོར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་Merck and Company ཞེས་པའི་རྒྱལ་སྤྱིའི་འཕྲོད་བསྟེན་ཁེ་ལས་ཁང་གིས་ཉེ་ཆར་Molnupiravir ཞེས་པའི་ཏོག་དབྱིབས་ནད་ཡམས་སྡུག་ཏུ་མི་འགྲོ་བར་ཕན་ཐོགས་ཡོང་རྒྱུར་སྨན་རིལ་བུ་གསར་པ་ཞིག་གསར་བཟོ་བྱས་ཡོད་ཅིང་། སྨན་གྱི་རིལ་བུ་གསར་པ་དེས་ཏོག་དབྱིབས་ནད་དུག་50%ལྷག་འགོག་བཅོས་ཐུབ་ཀྱི་ཡོད་པ་བརྗོད་བཞིན་འདུག་ ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་འཕྲོད་བསྟེན་འགན་འཁུར་བ་ཨེམ་ཆི་རྣམ་རྒྱལ་ལྷ་དབང་ལགས་ཀྱིས་གསུངས་ན། ད་དེ་སྨན་འདི་བཟོ་དུས་སྒང་ལ་ཡ་ཨ་ནི་ཉམས་ཞིབ་མང་པོ་ཞེ་པོ་ཞིག་གནང་དགོས་ཡོད་རེད། ཉམས་ཞིབ་གོམ་རིམ་དང་པོ། གོམ་རིམ་གཉིས་པ། གོམ་རིམ་གསུམ་པ་ཟེར་ལབ་ནས་གོམ་རིམ་དང་པོ་ནང་ལ་ཡ་ཨ་ནི་སྨན་དེ་གཟུགས་པོ་ལ་གནོད་སྐྱོན་ག་ཚོད་ཡོད་མེད་འདུག་ཟེར་ཅིག་ཨ་ནི་བརྟག་དཔྱད་བྱེད་དགོས་ཡོད་རེད། དེའི་ནང་ལ་ཡ་ཁོང་ཚོས་སྨན་དེ་གི་གཟུགས་པོ་ལ་གནོད་སྐྱོན་དཔེ་ཉུང་ཉུང་ཞེ་པོ་ཅིག་ཡོད་པ་ཅིག་ཁོང་ཚོས་ར་འཕྲོད་པ་བྱུང་འདུག་བྱས་ཙང་དེ་གཅིག་བྱས། ཨ་ནི་གཉིས་པ་དེ་ཡ་གོམ་རིམ་གསུམ་པ་བརྒྱབ་ཡོང་དུས་སྒང་ནས་phase3 clinical trials ལབ་དགོས་རེད་པ། དེའི་ནང་ལ་ཡ་ཨ་ནི་སྨན་གྱི་གཟུགས་པོའི་ནང་ལ་ཕན་ཡོན་ག་ཚོད་ཡོད་མེད་ཅིག་ང་ཚོ་ལྟ་བསྡད་ཡོད་རེད། དེའི་ནང་ལ་ཡ་ཨ་ནི་སྨན་རག་མཁན་ན་ཚ་ན་ཚར་བའི་མཇུག་གུ་ལ་ནད་རྟགས་སྟོན་མཁན་མི་དེ་ཚོ་ལ་ཡ་སྨན་ཅིག་སྤྲད་བྱས། ཡང་ན་ཚ་ན་ཚར་བའི་མཇུག་གུ་ལ་ནད་རྟགས་སྟོན་མཁན་ཉི་མ་5་ནང་ལ་ནད་རྟགས་སྟོན་མཁན་དེ་ཚོ་ལ་ཡ་སྨན་མ་ཡིན་པ་ཅིག་བྱས། དེ་འདྲའི་ཅིག་སྨན་འདྲ་བོ་ཞིག་སྤྲད་ནས་འདུག་ཅིག་ཨ་ནི་ཞིབ་འཇུག་བྱས་ཡོང་དུས་སྒང་ནས་ཉི་མ་29་ཅིག་མཇུག་གུ་ལ་བལྟས་ཡོང་དུས་སྒང་ནས་སྨན་རག་མཁན་མི་དེ་ཚོ་སྨན་ཁང་ལ་འགྲོ་ཡ་དེ་སྨན་ཁང་ནང་ལ་ཡ་བླུག་དགོས་ཡ་དང་ན་ཚ་ཛ་དྲག་པོ་ན་ཡ་དེ་ག་ཆེན་གྱི་ཉུང་བ་50%་ཙམ་ཅིག་ཉུང་བ་ཅིག་འདུག་ཟེར་ར་འཕྲོད་བསྡད་འདུག་དེའི་ནང་ནས་ཨ་ནི་སྨན་རག་མཁན་དེ་ཚོ་ནང་ནས་འདས་གྲོངས་འགྲོ་མཁན་རྩ་བ་ཉིད་ནས་བྱུང་མི་འདུག་ད་ནི་སྨན་མ་རག་མཁན་དེའི་ནང་ནས་ཡ་ཨ་ནི་སྨན་ཁང་ནང་ལ་འགྲོ་དགོས་ཡ་མང་བ་ཅིག་དང་འདས་གྲོངས་འགྲོ་མཁན་འགའ་ཤས་འདུག་སེ་བྱུང་བསྡད་འདུག་ཡང་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྐུ་ཞབས་ཛེབ་ཛི་ཡན་སི་ལགས་ཀྱིས་གསར་འགོད་གསལ་བསྒྲགས་ཐོག If approved, I think the right way to think about this is this is ད་རེས་ཏོག་དབྱིབས་ནད་ཡམས་སྡུག་ཏུ་མི་འགྲོ་རྒྱུར་ཕན་ཐོགས་ཡོང་རྒྱུར་སྨན་རིལ་བུ་གསར་པ་དེ་ཡིས་ཏོག་དབྱིབས་ནད་ཡམས་བཅོས་ཐབས་ཆེད་ཐབས་ལམ་ལས་སླ་པོ་ཞིག་བསྐྲུན་གྱི་ཡོད་པ་དེ་ནི་གཏམ་བཟང་ཡིན་པ་མ་ཟད། སྔོན་འགོག་སྨན་ཁབ་དེ་ད་ལྟ་ཡང་ཏོག་དབྱིབས་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཐབས་ལམ་ནུས་པ་ཆེ་ཤོས་དེ་ཡིན་པ་གསུངས་འདུག་ལ། ཡང་ཨ་རིའི་ཟས་དང་སྨན་རྫས་འཛིན་སྐྱོང་ལས་ཁུངས་ནས་སྨན་རིལ་བུ་གསར་པ་དེ་མང་ཚོགས་ནས་བེད་སྤྱོད་བྱ་རྒྱུ་བཀའ་འཁྲོལ་ཐོབ་པ་ཡིན་ན། ཨ་རིའི་གཞུང་ནས་མར་ཚོང་ལས་ཁང་གིས་བཟོས་པའི་སྨན་གསར་པ་དེ་ས་ཡ་1.7་ཙམ་ཉོ་རྒྱུའི་ཁས་ལེན་བྱས་ཡོད་པ་རེད་འདུག་ད་ལྟའི་ཆར་མོལ་ནུ་ཕི་རུ་ཝར་ཞེས་པའི་སྨན་རིལ་བུ་གསར་པ་དེ་ཡི་རིན་པ་ག་ཚོད་ཡིན་མིན་ཐད་གནས་ཚུལ་ཁ་གསལ་མེད་ན་ཡང་། ཨ་མི་རི་ཀའི་གཞུང་ནས་མར་སྨན་ཚོང་ལས་ཁང་ནས་སྨན་རེ་རེ་ལ་ཨ་སྒོར་700་ཙམ་སྤྲད་ཡོད་པ་རེད་འདུག་གཞི་རྩའི་ཚན་རིག་མཁས་པ་ཁག་ཅིག་ནས་ཏོག་དབྱིབས་བཅོས་ཐབས་ཀྱི་སྨན་རིལ་བུ་གསར་པ་དེ་མང་ཚོགས་ནས་བེད་སྤྱོད་བྱེད་ཐུབ་པ་ཡིན་ན་ཡང་། ད་ལྟ་འཛམ་བུ་གླིང་རྒྱ་ཁྱབ་ཏུ་ཁྱབ་པའི་ཏོག་དབྱིབས་རིམས་ནད་དེ་རྩ་བ་ནས་མེད་པ་ཆགས་མེད་པའི་ཉེན་བརྡ་ཡང་བཏང་འདུག་བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་རིའི་ནང་ཉེ་ཆར་བོད་པ་གི་བུ་མོ་ལོ་7་ཡིན་པ་ཞིག་གིས་སློབ་གྲྭ་ལ་དྲི་རྩད་བྱས་པའི་རྗེས་སུ་སློབ་གྲྭ་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བཤམས་སྟོན་གནང་ཡོད་འདུག་འདི་སྐོར་འབྲེལ་ཕ་མ་དང་ཕྲུ་གུ་ལ་བཀའ་འདྲི་ཞུས་པ་ཞིག་བཀྲ་ཤིས་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ངའི་མིང་ལ་བསྟན་འཛིན་ནོར་སྒྲོན་དགོངས་པ་ཡིན། དགོངས་པ་བསྟན་འཛིན་ནོར་སྒྲོན་ལགས་ནི་ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་ནང་དུ་སྐྱེས་ཤིང་། འདི་ལོ་ལོ་ན་7་ལ་སོན་པ་དང་ས་གནས་དེར་ཡོད་པའི་ཧའི་ལེན་གཞི་རིམ་སློབ་གྲྭར་བསྐྱོད་ཀྱི་ཡོད་པ་རེད། བོད་པ་མི་མང་པོ་ཡོད་མ་རེད། ཨ་ནི་ང་མ་འདྲ་ཡིན་བསམ་གྱི་འདུག་བོད་ལུང་པ་ཡོད་མ་རེད། ག་རེ་བྱས་ནས་ལབ་ན་རྒྱ་མིའི་འཕྲོག་རེད། འདི་ལོའི་ཕྱི་ཟླ་9་པར་བུ་མོ་ཆུང་ཆུང་འདི་སློབ་དུས་གསར་པ་འགོ་འཛུགས་བྱས་པའི་རྗེས་སློབ་གྲྭའི་ལུས་རྩལ་སྦྱོང་བརྡར་བྱེད་ཡུལ་གྱི་ཚོགས་ཁང་ནང་ཞལ་ལག་མཆོད་ནས་བཞུགས་པའི་རིང་ཡུལ་ལུང་འདྲ་མིན་གྱི་རྒྱལ་དར་བཤམས་སྟོན་བྱས་ཡོད་པ་གཟིགས་དུས། བུ་མོ་ཆུང་ཆུང་འདིས་སློབ་གྲྭའི་དགེ་རྒན་ལ། ངའི་ཕ་ཡུལ་གྱི་རྒྱལ་དར་འདིར་བཤམས་སྟོན་བྱེད་མི་འདུག་པ་འདི་ཡི་རྒྱུ་མཚན་གང་རེད་དམ་ཞེས་དྲི་བ་དྲིས་ཡོད་པ་རེད། བུ་མོས་བཀའ་འདྲི་ཞུ་ཡུལ་གྱི་དགེ་རྒན་དེ་ཡིས་བུ་མོ་བསྟན་འཛིན་ནོར་སྒྲོན་ལགས་སུ་འདིའི་ཐད་སློབ་སྤྱི་དང་བཀའ་མོལ་ཞུ་དགོས་པའི་ལམ་སྟོན་གནང་བ་དང་། བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་སློབ་སྤྱི་དང་མཇལ་ནས་གནད་དོན་འདིའི་ཐད་ཐད་ཀར་བཀའ་འདྲི་ཞུས་ཡོད་པ་རེད། སློབ་སྤྱི་འབུམ་རམས་པ་བྷི་རེད་ལི་ལགས་ཀྱིས་བུ་མོ་རང་གི་རྒྱབ་ལྗོངས་ཕ་མེས་ཀྱི་ལོ་རྒྱུས་ལ་དོ་ཁུར་གནང་བར་དགའ་སྣང་ལྡན་པའི་ཐོག་ནས་བོད་ཀྱི་རྒྱལ་དར་བསྣམས་ཕེབས་རོགས་ཞེས་རེ་འདུན་བཏོན་པ་ལྟར་བོད་ཀྱི་རྒྱལ་དར་རྩིས་སྤྲོད་གནང་འདུག་ཅིང་། དེའི་རྗེས་རྒྱལ་དར་དེ་ཚོགས་ཁང་ནང་ལམ་འཕྲལ་བཤམས་སྟོན་བྱུང་མེད་སྟབས། སླར་ཡང་བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་སློབ་གྲྭར་མཇུག་འདེད་ཞུས་པར། མཐར་རྒྱལ་དར་དེ་སྒྲེང་འཛུགས་གནང་ཡོད་པར། བསྟན་འཛིན་ནོར་སྒྲོན་ལགས་ཀྱིས་དགའ་སྣང་བྱས་ཡོད་པ་ཁོང་གི་པཱ་ལགས་དགོངས་པ་ངག་དབང་འཕྲིན་ལས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ནམ་རྒྱུན་མའི་ནམ་ཆ་རྒྱུན་དུ་ཨ་ནི་གོང་ས་མཆོག་གི་བཀའ་སློབ་ནང་བཞིན་ཅིག་བོད་སྐད་གལ་ཆེན་པོ་ཡིན་པ་དང་། ཨ་ནི་བོད་ཀྱི་རིག་གཞུང་འདི་ཚོ་བདག་པོ་རྒྱབ་དགོས་སྐོར་ལ་སྐད་ཆ་བཤད་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ང་ཚོ་དེ་ཕྱི་རྒྱལ་ལུང་པར་བསྡད་དུས་རྒྱ་གར་ནང་བཞིན་བོད་པའི་སློབ་གྲྭ་མེད་པ་དང་། ཨ་ནི་ཅིག་བོད་པའི་གི་སྤྱི་ཚོགས་མཉམ་པོ་མ་བསྡད་དུས་དཀའ་ལས་ཏིས་ཏིས་ཐེབས་ཀྱི་འདུག་ཡིན་ནའང་ད་ང་རང་ཚོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཨ་ནི་གཟའ་སྤེན་པ་ཉི་མ་ལ་སྤུ་གུ་ཚོ་ལ་བོད་སྐད་བསླབ་པ་ཡིན་ན་རེད། ཨ་ནི་གཞས་དེ་བོད་ཀྱི་བོད་གཞས་དང་བསླབ་པ་ཡིན་ན་རེད། བོད་ཀྱི་རོལ་ཆ་དེ་བསླབ་པ་ཡིན་ན་ཚང་མ་གོ་སྒྲིག་དཔེ་ཡག་པོ་གནང་གི་རེད། བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་རང་གི་རྒྱལ་ཁབ་དང་རིག་གཞུང་བཅས་པར་དོ་སྣང་གནང་ཕྱོགས་འདིར། ཧའི་ལེན་གཞི་རིམ་སློབ་གྲྭའི་སློབ་སྤྱི་འབུམ་རམས་པ་བྷི་རེད་ལི་ལགས་ཀྱིས་ཕྱག་བྲིས་ཤིག་གནང་སྟེ། བུ་མོ་བསྟན་འཛིན་ནོར་སྒྲོན་ལགས་ ཁྱེད་ཀྱིས་སོ་སོའི་རིག་གཞུང་དང་རང་ཉིད་ཀྱི་ངོ་བོར་སྤོབས་པ་ལྡན་པའི་བསམ་བློའི་འཁྱེར་སོ་འདིར་བསྔགས་བརྗོད་ཡོད་ཅེས་གསུངས་ཡོད་པ་རེད། བུ་མོའི་པཱ་ལགས་ངག་དབང་འཕྲིན་ལས་ལགས་ཀྱིས། བུ་མོ་ལ་རྒྱུན་དུ་བོད་ཀྱི་ཆོས་དང་རིག་གཞུང་གི་དུས་ཚིགས་གལ་ཆེན་ཁག་ལ་བོད་མིའི་ངོ་བོ་ངོ་སྤྲོད་གནང་རྒྱུ་དང་། ནང་ཁྱིམ་དུ་ལུས་སེམས་ཀྱི་སྤྱོད་ལམ་འཁྱེར་ཕྱོགས་རྣམས་བོད་མིའི་བཟང་པོའི་ཡོན་ཏན་དགོས་པ་ཡང་ཡང་མིག་སྟོན་གནང་ཐབས་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོ་ཕ་མ་གཉིས་ཆ་གི་པཱ་ལགས་རྣམ་གཉིས་ཆ་བསྡད་ཡོད་དུས་སྤུ་གུ་ལ་སྤོ་བོ་རྨོ་མོ་ཡི་མཉམ་པོ་སྐད་ཆ་བཤད་དུས་ཡིན་ན་རེད། སྤྱིར་བཏང་ནང་མི་གཅིག་འཛོམས་བསྡད་ཡོད་སྐབས་ལ། བོད་པའི་སྐོར་ཡིན་ན་རེད། བོད་པའི་གི་ད་ཆུང་ས་ནས་བོད་པའི་གི་ཁ་ལག་ཡིན་ན་རེད། བོད་པའི་གི་དུག་ལོག་གོན་ད་དུག་ལོག་གོན་དེ་འདྲ་ཡིན་ན་རེད། ཅིག་ཏག་ཏག་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དཔེ་བཞག་ན་ཅིག་བོད་པའི་གི་དུས་ཆེན་འདི་ཚོའི་སྐབས་ལ་ང་ཚོས་ཅིག་བོད་པའི་དུས་ཆེན་འདི་ཚོ་གལ་ཆེན་པོ་བརྩི་ཡས་དང་ད་ལོ་གསར་དང་ད་འདྲ་མི་འདྲ་མང་པོ་ཡོད་རེད། ཚང་མ་ལ་ཅིག་བོད་པའི་གི་རྟག་པ་ཞིག་བོད་པ་དེ་གལ་ཆེན་པོ་ཡིན་མེད་དང་མ་འདྲ་ཅིག་ཡིན་མེད་ཁོ་ཚོས་རྟག་པ་ཞིག་སེམས་པ་སླེབས་བསྡད་ཀྱི་ཡོད་རེད་བསམ་གྱི་འདུག། བཀའ་བརྒྱུད་བསྟན་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་ནི་ཨེ་ལི་ནོའི་མངའ་སྡེའི་ནང་ཆགས་པ་དང་། ཕྱི་ལོ་1991གི་རྗེས་སུ་བོད་མི་1000ཨ་རིར་སྤོ་བཤུད་བྱས་པའི་སྐབས། ས་ཚིགས་འདི་བོད་མི་1000གི་ཚོ་ཁག་འབྱོར་སའི་ས་ཚིགས་ཐོག་མའི་གྲས་ཤིག་ཡིན་པ་དང་། སྐབས་དེར་བོད་མི་90ཤི་ཀ་གོར་འབྱོར་བ་དང་། ད་ལྟའི་ཆར་བོད་མི་250ནས་300ཙམ་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།